ཚེ་དབང་གི་གཏམ་གསན་གཟིགས་གནང་མཁན་རྒྱ་ཆེའི་དྲ་གྲོགས་རྣམས་ལ་ད་རེས་འདོན་ཐེངས་91་འདི་ནང་ལ་ག་རེ་ཞུ་ཡ་ཡོད་ཟེར་ན། ཉེ་ཆར་རྒྱ་ནག་གི་ཀོང་ཞིའི་ཞིང་ཆེན་ནང་ལོགས་ལ་ཡ་ད་ཆུ་ལོག་ཆེན་པོ་བྱུང་རྗེས་ནི་མི་འབུམ་གསུམ་ལྷག་ཙམ་ཞིག་གནོད་འཚེ་ཕོག་པ་དང་། ཨ་ནི་ཆུ་དེ་མར་ཆུང་རུ་ཕྱིན་པའི་སྐབས་ལ་ཡ་ཨ་ནི་ག་རེ་བྱས་འདུག་ཟེར་ན། འདིའི་སྔོན་ལ་ཡ་ཁོང་ཚོ་སྦྲུལ་འདྲའི་གསོ་ཚགས་བྱེད་མཁན་གྱི་དེ་འདྲས་ཅིག་གསོ་ཚགས་ཁང་ཅིག་ཡོད་ས་རེད། དེའི་ནང་སྦྲུལ་སྟོང་ཕྲག་མང་པོ་ཡོད་ས་རེད་འདུག་འོ་དེ་འདྲའི་གསོ་ཚགས་ཁང་དེ་ཆུ་ལོག་གི་ཆུས་ཁྱེར་བྱས། ཨ་ནི་སྦྲུལ་དེ་གས་ཡང་ཆུའི་ནང་ཤོར། ཨ་ནི་ད་ག་ནང་བཞིན་ཁ་ཤས་ཆུས་དེ་བསྣུབས་པའི་ཁང་པ་དེ་ནང་ལ་འཛུལ། འོ་ཨ་འདྲས་བྱས་བྱས་ཨ་ནི་མི་ལ་སོ་བརྒྱབ་པ་དང་། ཨ་ནི་སོ་བརྒྱབ་ནས་མི་ཤི་སྐྱོན་བྱུང་བའི་དེ་འདྲའི་གནས་ཚུལ་ཞིག་འདུག་ད་འདི་དང་ཆབས་ཅིག་ལ་ཡ་ཨ་ནི་ངས་ད་རེས་ཆུ་ལོག་སྐོར་ལ་ཡང་མུ་མཐུད་ག་རེ་ཡོང་གི་ཡོད་མེད་སྐོར་ལ་ཡ། ད་རྒྱ་ནག་ནང་ད་ལྟ་ཟེར་ཡག་བྱས་ན་པེ་ཅིན་ལ་སེར་བ་བབས་བསྡད་པ་དང་། ཡོང་པིན་ཟེར་དོན་དེར་ས་ཡོམ་ཐེངས་མ་དྲུག་བརྒྱབ་པ་དང་། དེ་འདྲས་ཀྱི་ད་ག་ནང་བཞིན་ཨ་ནི་ཁ་ཤས་ལ་དྲག་ཆར་རླུང་འཚུབ་ཆེན་པོ་ཞེ་པོ་ཅིག་ཁྱེར་བྱས་ཆུས་ནི་མི་མང་པོ་ཁྱེར་བ་དང་། དེ་འདྲས་ཀྱི་ད་གནས་ཚུལ་ཅིག་གི་མང་པོ་ཞེ་པོ་བཤད་ཡ་འདུག་ད་འདིའི་ནང་ལོགས་ནས་ད་རེས་ད་ཨ་ནི་ཀོང་ཞིའི་ཞིང་ཆེན་ནང་ལོགས་ད་ཆུ་ལོག་སྐོར་ཚབས་ཆེ་ཤོས་རེད་མཐོང་ཙང་། འདིའི་སྐོར་ལ་ཡང་བསྐྱར་སྙན་སེང་ཞུས་ན་བསམ་སོང་། རྒྱ་ནག་ཀོང་ཞིའི་ཞིང་ཆེན་ནང་ཆུ་ལོག་གིས་སྦྲུལ་གསོ་ཚགས་ཁང་ཆུང་ཆུང་ཅིག་ཆུས་ཁྱེར་ནས་དུག་སྦྲུལ་གཙོས་པའི་སྦྲུལ་མང་པོ་བྲོས་བྱོལ་ཕྱིན་ཏེ་གྲོང་མི་མང་པོར་སོ་བརྒྱབ་ནས་མི་མང་པོར་རྨས་སྐྱོན་བཏང་ཡོད་པ་དང་། དེའི་ནང་མི་གསུམ་འདས་གྲོངས་སུ་གྱུར་ཡོད་པ་རེད། ཟླ་བ་7་པའི་ཚེས་7་ཉིན་དྲ་ལམ་ནང་བརྙན་ཐུང་བཟོ་མཁན་ཅིག་གིས་ཧང་ཀྲོའུ་གྲོང་ཁྱེར་ཡུན་པོ་གྲོང་རྡལ་ཏེང་ཝེ་གྲོང་ཚོའི་སྦྲུལ་གསོ་ཚགས་ཁང་ཞིག་ཆུ་ལོག་གིས་ཁྱེར་བའི་པར་རིས་ཤིག་སྤེལ་ནས་ཉེ་འགྲམ་གྱི་གྲོང་མི་ཚོར་དོགས་ཟོན་བྱེད་དགོས་པའི་དྲན་སྐུལ་བཏང་འདུག་གྲོང་མི་ཞིག་གིས་གསར་འགོད་པར་ཆུ་ལོག་གི་རྐྱེན་པས་ཁོང་གི་ཐོག་བརྩེགས་དང་པོ་ཆུས་ཁེངས་པ་དང་། ཟླ་བ་7་པའི་ཚེས་7་ཉིན་ཆུ་ཆུང་དུ་ཕྱིན་རྗེས་གད་སྙིགས་གཙང་སེལ་བྱེད་སྐབས་ལག་པར་གཡས་པར་སྦྲུལ་གྱིས་སོ་བརྒྱབ་པ་དང་། སྦྲུལ་དེ་ཚོས་གཞི་ནག་པོ་དང་མགོ་ལྗང་ཁུ་རེད་འདུག་ཟེར་ཡག་ལ་ཀོབ་ར་ཟེར་ཡག་དུག་སྦྲུལ་རེད་ཟེར་གི། ཁོང་ལ་སོ་བརྒྱབ་རྗེས་དུག་དེ་ཁྱབ་པར་སེམས་ཁྲལ་བྱུང་རྗེས་དུག་འཐེན་ཐབས་བྱས་འདུག་དེ་ནས་ཁོང་ཨ་ནི་མྱུར་སྐྱོབ་བྱེད་མཁན་གྱི་མིས་གྲོང་གསེབ་ནས་ཕྱིར་ཁྱེར་རྗེས་སྨན་ཁང་དུ་དུག་འགོག་སྨན་ཁབ་བརྒྱབ་པ་དེས་ཨ་ནི་ཁོ་རང་གི་སྲོག་དེ་ལས་ཐར་ཉེ་ཙམ་བྱུང་ཡོད་པ་རེད། གྲོང་མི་དེས་ད་དུང་གྲོང་ཚོའི་ནང་དུ་སྦྲུལ་མང་པོ་མཐོང་བྱུང་གཞུང་གཉེར་གསར་འགོད་པར་བཤད་འདུག་ཆུ་ལོག་ད་དུང་ཡང་གཙང་མ་ཆད་མེད་ཙང་དུག་སྦྲུལ་རིགས་མང་པོ་ཆུའི་ནང་གི་རྩྭའི་གསེང་དུ་གབ་ནས་བསྡད་ཡོད་པ་དེ་དག་གིས་ཉེན་སྐྱོབ་མི་སྣའི་ལས་ཀར་ཉེན་ཁ་ཆེན་པོ་བཟོས་ཡོད་པ་རེད། ག་དུས་ཡིན་ན་གུང་ཁྲན་ཏང་གི་ལས་ཀ་དེ་གོ་སར་ཆད་མ་གོ་སར་ལྷག་ཟེར་བའི་དཔེ་ལྟར། སྨན་ཁང་དུ་དུག་སེལ་གྱི་སྨན་ཁབ་རྫོགས་ཟིན་པའི་སྐད་ཆ་ཁྱབ་གདལ་འགྲོ་བཞིན་པའི་སྐབས་འདིར། གཞུང་གཉེར་བརྒྱུད་ལམ་ཁག་ཏུ་བརྟག་ཞིབ་བྱས་པ་བརྒྱུད་གོང་གསལ་གྱི་གནས་ཚུལ་རྣམས་བདེན་པ་མ་རེད་ཟེར་བཤད་འདུག་ཀྱང་། ད་ལྟ་གསར་འགོད་པ་འདིའི་རེ་བ་ལ་བྱས་ན་གནས་ཚུལ་འདི་བདེན་པ་ཡིན་མིན་ལ་མ་ལྟོས་པར་ས་ཁུལ་དེ་དག་གི་གྲོང་མི་རྣམས་གཟབ་གཟབ་བྱས་ཏེ་ཡང་བསྐྱར་སྦྲུལ་གྱི་སོ་བརྒྱབ་རྒྱུར་སྔོན་འགོག་བྱ་རྒྱུ་གལ་ཆེན་པོ་དང་། གལ་ཆེ་ཤོས་སྦྲུལ་བྲོས་ཤོར་བའི་དུས་དེ་དག་གང་མྱུར་ཟིན་ཐུབ་པ་བྱ་རྒྱུ་གལ་ཆེ། དེ་བས་ནན་ཏན་གྱི་རེ་བ་ཞུ་རྒྱུར་ས་གནས་ཀྱི་འབྲེལ་ཡོད་དཔོན་རིགས་ཚོས་ལས་རྒྱུ་འབྲས་ལ་གནོད་པའི་ལས་ཀ་ཉུང་ཙམ་བྱས་ཏེ་གེགས་སྐྱོབ་ལས་དོན་ཡག་པོ་བསྒྲུབས་ཏེ་གནོད་འཚེ་ཕོག་པའི་གྲོང་མི་རྣམས་ཀྱི་གྱོང་གུན་ག་ཚོད་ཐུབ་ཐུབ་ཀྱིས་ཉུང་དུ་བཏང་ནས་སྨན་བཅོས་དང་བཟའ་བཏུང་སྡོད་ཁང་སོགས་པ་ཉེན་སྐྱོབ་ལས་དོན་གང་ཡག་བྱེད་དགོས་པའི་རེ་བ་བཏོན་བྱས་འདུག་གང་ཡིན་ཟེར་ན་དྲ་ལམ་ན་ཆུ་ལོག་རོགས་སྐྱོར་ཀོང་ཞིའི་ཀུའི་ཀང་གི་གཞུང་ཤར་གྲོང་ཚོར་ཆུ་ལོག་ཚབས་ཆེན་བྱུང་བས་ཡོད་པས། ཨ་ནི་འདིའི་ནང་ལ་ཡང་བུ་མོ་གཅིག་གིས་ད་ངའི་ཨ་ཅག་གི་ཁྱིམ་ཚང་ནང་ཉེ་འཁོར་གྱི་གྲོང་གསེབ་ཁག་ནང་ཡོད་རྒན་འཁོགས་བརྒྱད་དང་ལོ་1་ལ་སོན་པའི་བྱིས་པ་ཆུང་ཆུང་གཅིག་གིས་གཙོས་པའི་ཕྲུ་གུ་ལྔ་བཅས་ལ་ཡང་བཟའ་འབྲུ་དང་འཐུང་ཆུ་ཕལ་ཆེར་རྫོགས་ཟིན་ནས། ང་ཚོ་ཉི་མ་གཉིས་དང་མཚན་གཅིག་སྒུག་པ་ཡིན། ང་ཚོ་རོགས་སྐྱོབ་རུ་ཁག་ཅིག་གིས་འདི་མཐོང་ནས་རོགས་རམ་བྱེད་པར་ཡོང་བའི་རེ་བ་བྱེད་ཀྱི་ཡོད་ཅེས་གཞུང་ཞབས་སློབ་ཆུང་གི་གཤམ་དུ་ཡོད་པའི་ཨ་ནི་ཞུས་ཞང་སྡེ་བའི་ཅིན་ཕིང་ཝ་ཡི་ཁྱིམ་ཚང་ནས་རོགས་སྐྱོར་ཡོང་བའི་ཞུ་བ་འཐེན་གྱི་ཡོད་ཅེས་ཡི་གེ་ཞིག་ཟླ་བ་7་པའི་ཚེས་8་ཉིན་བྲིས་པ་མཐོང་བྱུང་། རྒྱ་ནག་སྐམ་སའི་བརྒྱུད་ལམ་ཁག་ནང་ཀོང་ཞི་ཀུའི་ཀང་གི་ཁུལ་གྱི་གཙང་ཆུ་མང་པོའི་ཆུའི་མཐོ་ཚད་ཡར་བརྒལ་ནས་ཚེས་7་ཉིན་ཡུན་ཅང་གཙང་པོའི་ཆུའི་མཐོ་ཚད་ཉེན་ཁའི་ཐིག་ལས་བརྒལ་ནས་མི་ཊར་5་ལྷག་ལས་བརྒལ་བའི་ཆུ་ངན་གྱིས་ཀུའི་ཀང་ས་ཁུལ་ཕལ་ཆེར་ཆུ་ངན་གྱིས་བསྣུབས་པ་དང་། དེའི་ནང་ནས་བློ་གསལ་གླིང་ཁུལ་གྱི་ཆུ་གསོག་མི་ཊར་7་ལ་སླེབས་ཀྱི་འདུག་ཀུའི་ཀང་གྲོང་ཁྱེར་ནང་རྒན་གསོ་ཁང་དང་སྨན་ཁང་མང་པོ་ཡོད་པས་མང་ཆེ་བ་ཆུས་བསྣུབས་ཟིན་པ་དང་། ཨ་ནི་ཀུའི་ཀང་གྲོང་ཁྱེར་གྱི་སྨྱོ་ཁང་ཆེ་ནང་མི་200་ཡོད་པ་དང་། ད་ག་ནང་བཞིན་ཆུ་ལོག་བཀག་བྱས་ཁོ་ཚོ་ནང་ལོགས་ལུས་བསྡད་པ། ཨ་ནི་ད་ག་ནང་བཞིན་རྒན་གསོ་ཁང་གཅིག་ནང་ལ་རྒན་འཁོགས་མི་100་ལྷག་ཙམ་ཆུ་ལོག་གིས་བསྐོར་བྱས་ནི་ཁང་པའི་ནང་ལྷག་བསྡད་པ། དེ་མིན་གྲོང་ཁྱེར་དེའི་འབྲིང་རིམ་སློབ་གྲྭ་དང་ཀོང་ཞིའི་དངུལ་རྩའི་སློབ་གླིང་། བོ་ཡང་གཞུང་ཞུའི་སློབ་གྲྭ་གསུམ་གྱི་ཐོག་བརྩེགས་དང་པོ་ཆུས་བསྣུབས་ནས་སློབ་མ་མང་པོ་ཐོག་བརྩེགས་གཉིས་པ་དང་གསུམ་པའི་ནང་གང་ལྷག་ཡོད་པར་སློབ་ཕྲུག་ འདི་དག་ལ་འཐུང་ཆུ་དང་གློག་ཚང་མ་བཅད་དེ་ཧ་ལམ་སློབ་ཕྲུག་གྲངས་2000་ལྷག་ཙམ་ཆུས་བསྐོར་ནས་བཟའ་བཏུང་གང་ཡང་མེད་པར་ལྷག་ཡོད་པ་རེད། ཉེན་སྐྱོབ་མི་སྣས་གྲུ་བཏང་ནས་འཐུང་ཆུ་དང་ཟས་རིགས་སྐྱེལ་བར་ཡོང་བའི་པར་རིས་ཤིག་མཐོང་རྒྱུ་ཡོད་པའི་ནང་སློབ་ཕྲུག་ཚང་མ་ཁང་པའི་ཐོག་བརྩེགས་གཉིས་པ་དང་གསུམ་པའི་སྒང་ལ་ལྷག་ཡོད་པ་རྣམས་ཀྱིས་རོགས་སྐྱོར་ཡོང་རྒྱུ་སྒུག་བསྡད་ཡོད་པ་རེད། དེ་མིན་གྲོང་ཁྱེར་དེའི་འབྲིང་རིམ་སློབ་གྲྭ་དང་ཀོང་ཞི་དངུལ་རྩའི་སློབ་གླིང་དང་བོ་ཡང་ཞོའི་སློབ་གྲྭ་གསུམ་གྱི་ཐོག་བརྩེགས་དང་པོ་ཆུས་བསྣུབས་ནས་སློབ་མ་མང་པོ་ཐོག་བརྩེགས་གཉིས་པ་དང་གསུམ་པའི་སྒང་ལྷག་ཡོད་པར། སློབ་གྲྭའི་གློག་དང་ཆུ་ཚོད་ཚང་མ་ཆད་དེ་ཧ་ལམ་སློབ་ཕྲུག་གྲངས་2000་ལྷག་ཙམ་ཆུས་བསྐོར་ནས་བཟའ་བཏུང་གང་ཡང་མེད་པར་ལྷག་ཡོད་པ་རེད། ཉེན་སྐྱོབ་མི་སྣས་གྲུ་བཏང་ནས་འཐུང་ཆུ་དང་ཟས་རིགས་འཁྱེར་བའི་པར་རིས་ཤིག་མཐོང་རྒྱུ་ཡོད་པའི་ནང་སློབ་ཕྲུག་ཚང་མ་ཁང་པའི་ཐོག་བརྩེགས་གཉིས་པ་དང་གསུམ་པའི་སྒང་ལྷག་ཡོད་པ་རྣམས་ཀྱིས་རོགས་སྐྱོར་ཡོང་རྒྱུ་བསྡད་པ་རེད། དེ་མིན་ཀུན་ཁང་གི་ཆུ་བསྣུབས་ཚད་ཕི་ཊི་4་ཡོད་པ་དང་ལུང་པ་ཧྲིལ་པོ་ཆུས་ཁེངས་ཏེ་ཁྲོམ་གཞུང་གཡས་གཡོན་གཉིས་ཀྱི་ཤིང་སྣ་མང་ཆེ་བ་རྩེ་མོ་ལས་མཐོང་རྒྱུ་མེད། ཁོང་ཚོར་གང་མྱུར་བཟའ་བཏུང་སོགས་རོགས་རམ་ཡོང་རྒྱུ་གནམ་ཆུ་སྒུག་པ་དང་རེ་བ་ཆེན་པོ་སྒུག་བསྡད་ཡོད་པ་རེད། ཁ་སང་ཀོང་ཞིའི་མི་གཅིག་གིས་ཐད་གཏོང་བྱས་ཏེ་རང་གི་ལུང་པ་ཆུས་བསྣུབས་པའི་དངོས་ཡོད་གནས་སྟངས་ངོ་སྤྲོད་བྱས་པ་ལྟར་ལྟ་མཁན་མི་གྲངས་2000་ཟིན་པའི་སྐབས་ཐད་གཏོང་དེ་དེ་མ་ཐག་གཞུང་གི་གཞུང་གཉེར་ཚན་པས་བཀག་འགོག་བྱས་ཡོད་པ་རེད། གུང་ཁྲན་ཏང་གིས་རང་གི་མི་མང་གི་ཆུ་ལོག་གི་དངོས་ཡོད་གནས་སྟངས་ཤེས་ཡ་ཡ་འདོད་པ་ཡོད་མ་རེད། གཞུང་འབྲེལ་གསར་ཁང་གིས་ཚེས་8་ཉིན་གནས་ཚུལ་སྤེལ་བར་གཞིགས་ན། མཐོ་ལྷགས་མེ་ཧྲ་ཁེ་ཟེར་བའི་དྲག་ཆར་རླུང་འཚུབ་ཀྱིས་མིག་སྔའི་བར་ཀོང་ཞི་གི་རྫོང་རིམ་པའི་གྲོང་ཁྱེར་14་དང་རྫོང་63་ལ་གནོད་འཚེ་ཕོག་པའི་མི་བསྡོམས་300,000་ཟིན་ཡོད། གནོད་འཚེའི་ཁྲོད་དུ་མི་17་ཤི་བ་དང་མི་100་སྐོར་ཅིག་ལ་རྨས་སྐྱོན་ཕོག་ཡོད་ཅིང་མི་ས་ཡ་1་དང་30,000་ལྷག་ཙམ་ལ་ཛ་དྲག་ངང་གནས་སྤོས་བཀོད་སྒྲིག་བྱས་ཟིན་ཟེར་བ་དང་། གནོད་འཚེ་ཕོག་པའི་ལོ་ཏོག་རྒྱ་ཁྱོན་མི་ཊར་གྲུ་བཞི་མ་12900་ལྷག་ཟིན་ཡོད། དཔལ་འབྱོར་གྱི་གྱོང་གུན་གཞན་དག་ད་ལྟ་རྩིས་རྒྱག་བཞིན་ཡོད་ཅེས་རྒྱ་ནག་གི་གཞུང་འབྲེལ་བརྙན་འཕྲིན་ཁང་གི་CCTV་གི་གསར་འགོད་པ་ལའོ་མིང་དང་ཏིན་ཡུན་གཉིས་ཀྱིས་CCTV News Web ནང་ལ་ཡང་གནས་ཚུལ་དེ་སྤེལ་ཡོད་པ་རེད། གཞུང་འབྲེལ་གྱིས་སྤེལ་བའི་གྲངས་འབོར་དེ་དྲ་ལམ་ནང་ནས་རྩ་བ་ནས་ཡིད་ཆེས་བྱེད་ཀྱི་མེད། གང་ཡིན་ཟེར་ན་ཆུ་ལོག་བྱུང་བའི་སྐབས་མི་རྒན་འཁོགས་དང་ཕྲུ་གུ་གཙོས་པའི་མི་མང་པོ་ཆུས་ཁྱེར་ཟིན་པ་དང་འགའ་ཤས་ཟས་རིགས་འཚོང་སའི་ཚོང་ཁང་ནང་ཁྱེར་ཕྱིན་པ་སོགས་ཆུ་ངན་མཉམ་དུ་མིའི་མགོ་གཡུག་བཞིན་ཁྱེར་འགྲོ་བ་མཐོང་གི་ཡོད་པ་རེད། ཆུ་ངན་གྱིས་མི་དེ་ཙམ་མང་པོ་ཁྱེར་ཟིན་པས་སྲིད་གཞུང་གི་རྫུན་གཏམ་ལ་འདྲེས་ཡིད་ཆེས་ན་མ་གཏོགས་སུས་ཡིད་ཆེས་ཀྱི་རེད་ཟེར་དྲ་ཚིགས་ནང་ལ་ཡང་བཤད་ཡོད་པ་རེད། ཀོང་ཞི་ནན་ནིང་གི་དྲ་གྲོགས་གཅིག་གིས་ང་ལ་ཡི་གེ་གཅིག་བྲིས་པའི་ནང་ལ་ཡང་བསྐུར་བ་འདིའི་ནང་ལོགས་ན་ནིང་ཆུ་ལོག་འདི་རྒྱ་ནག་གུང་ཁྲན་ཏང་གི་སྤྱོད་པའི་ལས་བྱེད་རྒྱུན་ལྡན་གྱི་ལས་ཀ་ཞིག་རེད། དམིགས་ཡུལ་ནི་ནན་ཉིང་གྲོང་ཁྱེར་གྱི་ལྟེ་བའི་གྲོང་དེ་སྲུང་སྐྱོབ་བྱེད་དགོས་པ་ཡིན། གང་ཡིན་ཟེར་ན་ས་ཁུལ་འདི་དག་ཨེ་ཤེ་ཡའི་རྒྱལ་ཁབ་10འི་གཞུང་ཚབ་ཁང་ཡོད་སའི་ས་དེ་ཡིན་པ་དང་ཨེ་ཤེ་ཡའི་རྒྱལ་ཁབ་10འི་ལོ་རེའི་ཚོགས་འདུའི་ཚོགས་པ་ས་ཡིན་དུས། ཨ་ནི་ས་ཁུལ་དེ་སྲུང་སྐྱོབ་བྱས་ཏེ་ཉེ་འཁོར་གྱི་གྲོང་ཁྱེར་དང་རྫོང་བློས་བཏང་བ་རེད། མི་དེ་དོགས་འདྲི་ཞིག་བྱུང་ཡོད་པ་ནི་ཆུ་ལོག་ཆེན་པོ་དེ་འདི་འདྲ་ཡོང་དུས་མི་གང་རེ་ཆེད་མངགས་སེམས་ནག་བྱས་ཡོད་པར་དོགས་པ་ཆེན་པོ་ཡོད་ཟེར་གྱི་འདུག་གནས་ཚུལ་འདི་བདེན་པ་ཡིན་མིན་ར་སྤྲོད་བྱེད་དཀའ་ཡང་རྒྱ་ནག་གུང་ཁྲན་གཞུང་འདི་ཡ་ང་སྙིང་རྗེ་མེད་པའི་ཞིག་ཡིན་དུས་སོ་སོའི་ཁེ་ཕན་ལ་ལྟོས་དུས་རྒྱ་ཆེའི་མི་མང་ལ་གདུག་རྩུབ་ཀྱི་བྱ་སྤྱོད་སྤེལ་སྲིད་པ་འདི་ནི་སྤྱང་ཀིས་མི་ཟ་བའི་གཤིས་ཀ་ལ་ཧང་སང་དགོས་ཡ་མེད། གསན་གཟིགས་གནང་བར་བཀའ་དྲིན་ཆེ།